ད་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་ཚོ་ལ་ཡ་ད་མཐའ་མའི་ཞལ་ཆེམས་འདི་འདྲའི་གནང་བྱས་བྱས་ནས་ཨ་ནི་ཞལ་ཆེམས་རྒྱས་པ་གནང་མི་འདུག་ད་མང་ཆེ་བ་ངས་བཤད་ཡ་ཚང་མ་ཁྱེད་རང་ཚོས་བཤད་ཚར་བ་ཡིན། མཐའ་མ་དེ་བཀའ་ག་རེ་གནང་བཞག་ཟེར་ན། ཁྱེད་རང་ཚོས་ད་ཅིག་སེམས་ལ་བཞག་དགོས་ཡ་ཅིག་དེ་བྱང་ཆུབ་སེམས་སྒོམ་ཤོག་ཟེར་བྱས་ནས། སང་ཉིན་བོད་ཟླ་10་པའི་ཚེས་25་སྟེ་ཕྱི་ཟླ་12་པའི་ཚེས་15་ཉིན་མོ་དེ་བཞིན། རི་བོ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་མཆོད་འབུལ་ཐེངས་606་དེ་འཁེལ་གྱི་ཡོད་པ་དང་། ཨ་ནི་སང་ཉིན་ཚོགས་མགོན་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་གི་ཡོད་པ་རེད། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ད་ལྟ་སང་ཉིན་གྱི་དུས་ཚིགས་དང་འབྲེལ་ནས་ཨ་ནི་དགེ་ལྡན་སྤྱི་ལས་ཁང་གི་རྒྱུན་ལས་ཚོགས་གཙོ་བྱང་ཆུབ་སངས་རྒྱས་རིན་པོ་ཆེ་མཆོག་ལ་ཡ་དགའ་ལྡན་ལྔ་མཆོད་ཆེན་མོ་གི་ངོ་སྤྲོད་དང་འབྲེལ་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་རྣམ་ཐར་མདོར་བསྡུས་རེ། དད་ལྡན་པ་རྣམས་ནས་རྣམ་དཀར་དགེ་བའི་ལས་ལ་འཇུག་སྟངས། ལྷག་པར་དུ་སང་ཉིན་གྱི་མཛད་འཆར་ག་རེ་ཡོད་མེད་འདི་འདྲ་གི་ཐོག་ལ་ཡ་བཅར་འདྲི་ཞུས་ཡོད་པས་རྣམ་པ་ཚོས་གཤམ་ལ་གསན་གཟིགས་གནང་རོགས། ཐོག་མར་མཁན་རིན་པོ་ཆེ་ལགས་ང་ཚོའི་བཅར་འདྲི་དང་ལེན་གནང་བ་ལ་འཚམས་འདྲི་དང་ནི་ཐུགས་རྗེ་གནང་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་ད་སང་ཉིན་འདྲ་བོ་ཆ་མཚོན་པ་ཡིན་ན་ད་རྗེ་བདག་ཉིད་ཆེན་པོ་རྗེ་ཙོང་ཁ་པ་ནི་དགོངས་པ་གཞན་དོན་དུ་ད་གཤེགས་བྱས་ལོ་606་འཁོར་བའི་གི་དུས་ཚིགས་ཁྱད་པར་ཅན་ཞིག་ཏུ་འཁེལ་བསྡད་ཡོད་རེད་ལ། དེ་ཡིན་དུས་ད་སང་ཉིན་གྱི་ཚོགས་མགོན་དུ་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་གནང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་མང་རྣམ་པ་ཚོ་ལ་ཡང་ཅིག་མཁྱེན་རྟོགས་སླད་དུ་ད་ཅིག་དགའ་ལྡན་ལྔ་མཆོད་བྱས་གསུང་དུས་ཙམ་པ་ལ་ཅིག་ངོ་སྤྲོད་འདྲ་བོ་ཅིག་མདོར་བསྡུས་བྱུང་ན། ལགས་རེད། ད་སང་ཉིན་དགའ་ལྡན་ལྔ་མཆོད་ཀྱི་ད་དུས་ཆེན་ཁྱད་པར་ཅན་ཅིག་འཁེལ་བསྡད་ཡོད་རེད། ད་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་དེ་གཙོ་བོ་འདྲ་བོ་དེ་ད་གངས་ཅན་གྱི་ཤིང་རྟ་ཆེན་པོ། རིགས་གསུམ་གཅིག་བསྡུས་ཀྱི་ངོ་བོ། ཞྭ་སེར་བསྟན་པའི་སྲོལ་འབྱེད་རྗེ་བཙུན་ཙོང་ཁ་པ་ཆེན་པོ། 1419འི་ལོ་ལ་ད་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་པ་ཟེར་ན་ད་ང་ཚོ་ཆོས་སྐད་ཐོག་ནས་བྱས་པ་ཡིན་ན་ཨ་ནི་ལོངས་སྤྱོད་རྫོགས་པའི་ཨ་ནི་སྐུ་བརྙེས་པའི་ད་དུས་ཆེན་ཁྱད་པར་ཅན་ཅིག་འཁེལ་བསྡད་ཡོད་རེད། དེ་ཡང་དགའ་ལྡན་ལྔ་མཆོད་ཞུ་ཡ་དེ་ད་གཙོ་བོ་འདྲ་བོ་དེ། གདན་ས་ཆེན་པོ་དགའ་ལྡན་དེ་རྗེ་རིན་པོ་ཆེ་རང་གི་གདན་ས་དང་རི་བོ་དགེ་ལྡན་པའི་མ་དགོན་ཅིག་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་དགོངས་པ་རྫོགས་ས་དེ་དགའ་ལྡན་ལ་དགོངས་པ་རྫོགས་པ་བྱས། འདི་ཡིན་དུས་ད་དགོངས་པ་རྫོགས་པའི་དུས་ཚོད་དེ་བོད་ཟླ་10་པའི་གི་25་ལ་ཡིན་དུས་ད་དགའ་ལྡན་ཟེར་དེ་གདན་ས་ཆེན་པོ་དགའ་ལྡན་བྱས། ཨ་ནི་དགོངས་པ་རྫོགས་ས་དགའ་ལྡན་ཡིན་དུས་དགའ་ལྡན་བྱས། ད་ལྔ་མཆོད་ཟེར་དེ་བོད་ཟླ་10་པའི་གི་25་ལ་ཡིན་དུས་ད་འདིའི་གི་དགོངས་རྫོགས་མཆོད་འབུལ་གྱི་ད་དུས་ཚོད་ཆགས་ཀྱི་ཡོད་དུས་ད་དགའ་ལྡན་ལྔ་མཆོད་ཞུ་ཡ་དེ་འདུག་སེ་རེད། ད་སྤྱིར་བཏང་ང་རང་ཚོ་དགའ་ལྡན་ལྔ་མཆོད་ཀྱི་དགོངས་རྫོགས་དབུ་འཛུགས་གནང་ཡ་དེ་ད་རྗེ་རིན་པོ་ཆེ་1419འི་ལོ་ལ་དགོངས་པ་རྫོགས་ནས་འདིའི་གི་ཕྱི་ལོ་དེ་ལ་ཨ་ནི་གཙོ་བོ་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་མཁས་གྲུབ་རྗེ་གི་ཐུགས་འགན་བཞེས་པའི་ཐོག་ལ་ཨ་ནི་དགོངས་རྫོགས་ཀྱི་མཆོད་འབུལ་ད་ལོ་མཆོད་ཟེར་ན་དེ་ད་ཐོག་མར་དབུ་འཛུགས་བྱས་བྱས་ནས་ད་ད་ལྟ་བར་དུ་ལོ་605་འཁོར་བར་དགའ་ལྡན་ལྔ་མཆོད་དབུ་འཛུགས་གནང་ནས་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ད་606་བྱས་བྱས་ནས་ད་ང་ཚོ་ལོ་6་གི་གོང་ལ་གདན་ས་ཆེན་པོ་དགའ་ལྡན་ལ་ཡ་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་དྲུག་བརྒྱའི་རྗེས་དྲན་བྱས་བྱས་ནས་ཨ་ནི་འདི་མཛད་སྒོ་ཆེན་པོ་ཅིག་ཚོགས་པ་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཚོགས་མགོན་ལ་གདན་ཞུ་དང་ཨ་ནི་སྐབས་དེ་དུས་བཀའ་ཆོས་དང་ཨ་ནི་བཀའ་སློབ་དང་འདི་གའི་དེ་ཞེ་དྲག་གི་སྐལ་བ་བཟང་པོ་བྱུང་བྱས་འདུག་བྱུང་བསྡད་ཡོད་རེད། འདི་ཡིན་དུས་ཙང་ད་གཙོ་བོ་འགྲོ་དེ་ང་རང་ཚོའི་བླ་མ་དགོངས་པ་རྫོགས་པའི་ད་དགོངས་རྫོགས་ཀྱི་ཅིག་རྗེས་དྲན་ཆེད་དུ་ཨ་ནི་ཕྱག་དང་མཆོད་པ་དང་རྣམ་དཀར་དགེ་ཚོགས་གང་དང་གང་བསགས་པ་ཡིན་ན་ཞེ་དྲག་གི་དགེ་ཚོགས་དགེ་བ་གཞན་ལས་འགྱུར་ཆེ་བ་དང་རླབས་ཆེ་བ་ཡོད་པ་ཅིག་གསུང་གི་ཡོད་པ་ཡིན་དུས། འདི་གའི་དེ་ད་ང་ཚོ་ཅིག་ནམ་རྒྱུན་ནས་ད་སྟོན་པའི་དུས་ཆེན་ཡིན་ན་འདྲ། བླ་མ་སྐྱེས་ཆེན་དམ་པའི་དུས་ཆེན་ཡིན་ན་འདྲ། གང་དང་གང་ཡིན་ན་འདི་གའི་དེ་ང་ཚོའི་རྗེས་དྲན་ཞུ་ཡ་དེ་ཞེ་དྲག་གི་ད་གལ་ཆེན་པོ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ད་རྗེ་རིན་པོ་ཆེ་གི་ད་ལྟ་དགོངས་རྫོགས་ཀྱི་དགའ་ལྡན་ལྔ་མཆོད་ཟེར་དེ་ད་དཔེར་ན་བོད་གངས་ཅན་ལྗོངས་ལ་ཡ་ད་མཁས་པ་དང་གྲུབ་པའི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་མང་པོ་ཕེབས་ཡོད་རེད་དེ། ཡིན་ན་ཡང་ཅིག་དགོངས་རྫོགས་ཀྱི་མཆོད་འབུལ་ད་ཅིག་རྗེ་རིན་པོ་ཆེ་གི་དགོངས་རྫོགས་ཀྱི་མཆོད་འབུལ་དགའ་ལྡན་ལྔ་མཆོད་ཟེར་ནས་འདི་ནང་བཞིན་ཅིག་ཡང་ཡོངས་གྲགས་ཞེ་པོ་ཅིག་མེད་དེ་ཡང་འདྲ་ཅིག་དེ་དགའ་ལྡན་ལྔ་མཆོད་ཟེར་དུས་ཅིག་བོད་མདོ་དབུས་ཁམས་གསུམ་དུ་མ་ཟད་པའི་ད་ཅིག་རྒྱ་ནག་ཕྱོགས་ལ་རེད། ཨ་ནི་ཆེན་པོ་ཧོར་གྱི་ཡུལ་ལ་རེད། ད་ནང་བཞིན་གྱི་ཧི་མ་ལ་རི་རྒྱུད་ཁུལ་རེད། ད་ད་ལྟའི་སྐབས་ཡིན་ན་ཕལ་ཆེར་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ཡ་ད་དགའ་ལྡན་ལྔ་མཆོད་བྱས་ཕྱིན་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་མཆོད་འབུལ་དང་རྗེས་དྲན་ཞུ་ཡ་དེ་ཞེ་དྲག་ཁྱབ་ཆེན་པོ་དེ་ཡང་དམིགས་བསལ་ཅིག་རེད་ཤག་ད་འདི་ནས་ཡང་ད་ང་ཚོ་དགོངས་རྫོགས་ཀྱི་མཆོད་འབུལ་ལ་ད་ང་ཚོ་ཅིག་གསོལ་ཚོགས་འབུལ་བ་ལ་སོགས་པ། ཨ་ནི་ཅིག་ཕྱག་དང་མཆོད་པ་དེ་གས་དེ་གལ་ཆེན་པོ་རེད་དེ། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཅིག་དགོངས་རྫོགས་ཀྱི་མཆོད་འབུལ་ཞུ་ཡག་གི་བླ་མ་གང་དང་གང་ཡིན་པ་ཡིན་ན། སྐྱེས་ཆེན་དམ་པ་གང་དང་གང་ཡིན་ན། དེའི་གི་རྣམ་ཐར་དེ་ང་ཚོས་གི་ཅིག་ཤེས་པའི་ཐོག་ནས། ད་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་བྱས་བྱས་ནས་གསུང་རྒྱུན་ཡོད་པ་ནང་བཞིན། ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་ཉམས་ལེན་ལ་འཁྱེར་ཐུབ་པ་བྱས་ཏེ་ཞེས་ཞུ་གལ་ཆེན་པོ་རེད། ད་སྤྱིར་བཏང་རྗེ་རིན་པོ་ཆེའི་རྣམ་ཐར་རང་ད་ལྟ་ཅིག་ང་ཚོ་ད་ལྟ་དྲུག་བརྒྱའི་རྗེས་དྲན་སྐབས་ལ་ཡང་པར་སྐྲུན་ཞུས་བཞག་པ་རང་དེབ་ཆེན་པོད་དྲུག་ཡོད་རེད། ད་འདི་ཅིག་བླ་མ་གཅིག་གི་རྣམ་པར་ཐར་པ་ཡང་འདི་འདྲའི་གི་དཔེ་རྣམ་ཐར་མང་པོ་དང་དེབ་མཐུག་པོ་འདི་འདྲའི་ཡོད་ཡ་དེ་ཡང་དཀོན་པོ་འདྲ་ཅིག་རེད། ཡང་འདིའི་དམིགས་བསལ་ཅིག་རེད། ཡང་འདིའི་ནང་ལ་རྣམ་ཐར་ཁག་ཅིག་ནི་རྗེ་རིན་པོ་ཆེ་གི་ད་ལྟ་སྲས་ཀྱི་ཐུ་བོ་ད་མཁས་གྲུབ་རྗེ་གིས་བརྩམས་པའི་ད་རྣམ་ཐར་དད་པའི་འབྱུང་ཁུངས་བཅས་བྱས་ནས། དེ་ལ་སོགས་པ་ཡང་རྗེ་རིན་པོ་ཆེ་དངོས་སློབ་རང་གིས་བཀའ་རྩོམ་གནང་བཞག་པའི་རྣམ་ཐར་མང་པོ་ཅིག་ཡོད་རེད། བྱས་ཙང་ད་རྣམ་ཐར་འདི་གའི་ནང་ལ་ཡང་ད་ཅིག་སྡོམ་བརྒྱབ་ནས་ཞུས་པ་ཡིན་ན། རྗེ་རིན་པོ་ཆེ་ད་དགུང་ལོ་3་གྱི་སྐབས་ནས་བྱས་བྱས་ནས་དགུང་ལོ་16་བར་དུ་ད་གཙོ་བོ་མདོ་སྨད་ལ་ཡ། མདོ་སྨད་ཙོང་ཁའི་ཡུལ་ལ་ཡ། ཨ་ནི་རྩ་བའི་བླ་མ་ཨ་ནི་ཆོས་རྗེ་རིན་ཆེན་དོན་གྲུབ་ཀྱིས་ད་ཅིག་པའི་དགེ་ཚུལ་སྒྲུབ་ཡ་དང་། བཀའ་ཆོས་གནང་ཡ་དང་། གསན་བསམ་གནང་ཡ་དང་། འདི་གས་དེ་འདུག་སེ་གནང་བྱས་དགུང་ལོ་16་བར་དུ་མདོ་སྨད་ལ་བཞུགས། དེ་ནས་དགུང་ལོ་17་ལ་ཡ་ད་དབུས་ལ་ཡ་ཕེབས་བྱས་བྱས་ནས། ཨ་ནི་ཅིག་སྐབས་དེའི་གི་ད་རིས་སུ་མ་ཆད་པའི་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་མང་པོ་ཅིག་ཞབས་ལ་གཏུགས་བྱས་བྱས་ནས། དགུང་ལོ་17་ནས་34་བར་དུ། ཕལ་ཆེར་34་ཡིན་ན་36་བར་ཡིན་ན། དེ་འདྲ་ཅིག་བར་ད་གང་ལྟར་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་སེམས་བསམ་སྒོམ་པ་མཐར་ཕྱིན་པ་འདུག་སེ་གནང་བྱས། དེ་ཡང་རྗེ་རིན་པོ་ཆེ་ད་རྟོགས་བརྗོད་དུན་ལི་མེ་ནས་གསུངས་པ་ནང་བཞིན། ཅིག་གཞུང་འདི་གས་ལ་ཕྱོགས་རེ་བ་དང་རགས་པ་རེ་མ་ཡིན་པ། གཞུང་ཀུན་ལ་ཡང་ད་གང་ལྟར་ཞིབ་ཏུ་སེམས་བསམ་སྒོམ་པ་མཐར་ཕྱིན་པ་གནང་། དེ་ནས་དགུང་ལོ་36་ནས་52་བར་ད་གཙོ་བོ་བྱ་བྲལ་ཕེབས་ཡ་དང་སྒྲུབ་པ་ཉམས་བཞེས་གནང་ཡ་བྱས། དེ་ནས་52་ནས་བྱས་བྱས་ནས་ད་སྐུ་ཚེ་མཇུག་བར་དུ་གཙོ་བོ་ཅིག་མདོ་སྔགས་ཀྱི་ད་ཅིག་གཞུང་རྒྱ་ཆེན་པོ་འདི་འདྲའི་བཀའ་རྩོམ་གནང་ཡ། ད་རྩ་བའི་མདོ་སྔགས་ཀྱི་གཞུང་རྒྱ་ཆེན་པོ་དཔེར་ན་ང་ཚོ་ལེགས་བཤད་གསེར་ཕྲེང་པོད་ཆེན་པོ་གཉིས་ཡོད་རེད། དགུང་ལོ་31 32་འདི་འདྲའི་སྐབས་ནས་བཀའ་རྩོམ་གནང་བ་རེད། ཡིན་ནའང་ད་གཙོ་བོ་འགྲོ་བ་དེ་ཐོས་བསམ་སྒོམ་པ་མཐར་ཕྱིན་ནས། འདི་ནས་ཡང་གཞུང་བཀའ་ཆོས་གནང་ཡ་དང་ཆོས་འཁོར་བསྐོར་ཡ་འདི་གའི་དེ་ད་གཙོ་བོ་དགུང་ལོ་51་ནས་བྱས་བྱས་ནས་ད་སྐུ་ཚེ་མཐའ་མའི་བར་དུ་འདུག་སེ་གནང་ཡོད་རེད། འདི་ཡིན་དུས་ཙང་ལ་ད་གཙོ་བོ་ད་ལྟ་རྗེ་རིན་པོ་ཆེ་རང་གི་རྟོགས་བརྗོད་དུན་ལི་མའི་ནང་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་གསུངས་པ་ནང་བཞིན། ཨ་ནི་ཅིག་མདོ་སྔགས་ཡོངས་རྫོགས་ལ་ཡང་ཐོས་བསམ་སྒོམ་པ་མཐར་ཕྱིན་པ་གནང་། ཨ་ནི་འདུལ་བ་ཀཱ་རི་ཀཱ་ནས་རྒྱུད་རྒྱལ་གསང་བ་འདུས་པའི་བར་གྱི་ད་ཅིག་གཞུང་ཡོངས་རྫོགས་ལོ། གང་ལྟར་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་སྒྲུབ་པའི་ཨ་ནི་ཅིག་ལམ་གྱི་གཙོ་བོ་དང་ཡན་ལག་དེ་འདྲ་ཅིག་བསྟན་གྱི་ཡོད་པ་དང་། འདིའི་དོན་ཚང་མ་ལོ་ང་ཚོས་ཉམས་སུ་བླང་དགོས་ཡ་ཅིག་འདི་འདྲའི་ཐོག་ནས་ད་འདུག་བྱས་བྱས་ནས། རྗེ་རིན་པོ་ཆེ་གིས་ད་ཅིག་རྣམ་ཐར་སྡོམ་འདྲ་བརྒྱབ་པ་ཡིན་ན་འདི་རེད་ལ། ཨ་ནི་ཅིག་ཆོས་འཁོར་རྒྱ་ཆེན་པོ་བསྐོར་ཡ་དང་། ད་ནང་བཞིན་གྱི་གསུང་འབུམ་ད་པོད་ཆེན་18་གཞུང་ཆེན་པོ་རང་གི་ད་པོད་མདོ་དང་སྔགས་ཀྱི་གཞུང་དཔེ་རྒྱ་ཆེན་པོ་ཡོད་རེད། དེ་གས་དེ་གཙོ་བོ་ཕ་ཡུལ་གྱི་ད་རྒྱལ་བའི་བཀའ་དང་ཕ་ཡུལ་གྱི་པཎ་གྲུབ་གཞུང་ལ་གཏུགས་བྱས་བྱས་ནས་དཀའ་གནད་ཆེ་ས་ཆེ་ས་ལ་ཡ་ད་དམིགས་བསལ་གྱི་འགྲེལ་བཤད་ཞིབ་ཚགས་པོ་བྱས་བྱས་ནས་གཞན་དང་མ་འདྲ་ཞིག་ཡོད་རེད། ད་ནང་བཞིན་དཔེར་ན་ཉི་མ་གཅིག་གི་ཐུགས་དམ་ཉམས་བཞེས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན་ཡང་། ད་ནམ་ཕྱེད་ཡོལ་ཙམ་ཟེར་དུས་ད་དེང་སང་ཡིན་ན་ང་ཚོ་ཆུ་ཚོད་བྱས་ན་ཆུ་ཚོད་དང་པོ་དེ་འདྲའི་གཅིག་ནས་སྐུ་བཞེངས་གནང་ནས། ད་ནམ་མ་ལངས་བར་གཙོ་བོ་དཔལ་གསང་བ་འདུས་པ་མི་བསྐྱོད་རྡོ་རྗེའི་ལུགས་ཀྱི་བདག་འཇུག་བཞེས་ཡ་དང་རིམ་ལྔའི་གི་ཉམས་བཞེས་གནང་ཡ་བྱེད། དེ་ནས་ནམ་ལངས་ནས་ཉི་མ་མ་ཤར་བར་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བདག་འཇུག་དང་རིམ་གཉིས་ཉམས་བཞེས་གནང་ཡ་བྱེད། འདི་ནས་ཅིག་གཏོར་མ་བཏང་གནང་ཡ་དང་། ཚ་ཚ་འདེབས་ཡ་དང་། ཨ་ནི་ཅིག་བཀའ་ཆོས་གནང་ཡ་དང་། ཅིག་གཞུང་ལུགས་བཀའ་རྩོམ་གནང་ཡ་ལ་སོགས་པ་དང་འདུག་བྱས། ཨ་ནི་དགོང་དག་དཔལ་འཁོར་ལོ་སྡོམ་པ། ཨ་ནི་ལཱུ་ཡི་པའི་བདག་འཇུག་བཞེས་ཡ་དང་། ཨ་ནི་ཅིག་རིམ་ལྔ་སྒོམ་ཡ་དང་། དེ་གས་བྱས་ཕྱིན་ད་ང་ཚོ་ཧོབ་སེ་བལྟས་པ་ནི་ཉིན་ཞག་ཕྲུགས་གཅིག་ནང་ལ་ཡ་ཅིག་དུས་ཚོད་སྟོང་པ་མེད་པ་འདྲ་བོ་དང་ཧ་ལམ་གཟིམ་ཁ་ཡོད་བསམ་བསམ་འདྲ་བོ་ཞིག་དེ་འདྲ་ཅིག་ཡོད་རེད། བྱས་ཙང་ད་འདི་བྱས་བྱས་ནས་ཨ་ནི་འདི་ཡིན་དུས་ད་གཙོ་བོ་རྗེ་རིན་པོ་ཆེ་གིས་ད་ཅིག་འདི་འདྲའི་གི་རྣམ་པར་ཐར་པ་དེ་གས་དེ་ད་གཞན་དང་མ་འདྲ་བ་བསམ་གྱིས་མི་ཁྱབ་པ་ཡོད་དུས། དེ་གས་དེ་ང་ཚོས་ཤེས་པར་བྱས་ནས་ང་ཚོས་ཉམས་ལེན་བྱེད་ཡ་དང་། ཨ་ནི་མཐའ་མ་ད་1419་གི་ལོ་ལ་ཡ་དགོངས་པ་རྫོགས་པ་རེད། ཨ་ནི་འདིའི་ལོ་དེ་གི་ད་24་ལ་ཡ་ད་རྩ་བའི་ཞིབ་འཇུག་བྱས་བྱས་ནས་སེ་ར་ཕྱག་འདེབས་པ་པོ་བྱམས་ཆེན་ཆོས་རྗེའི་དགོངས་རྫོགས་ཆགས་བསྡད་ཡོད་ལ། རྗེ་རིན་པོ་ཆེ་ད་ལྟ་24་ལ་ཡ་ ཨ་ནི་ད་ཅིག་དཔལ་འཁོར་ལོ་བདེ་མཆོག་གི་ཨ་ནི་ཅིག་མཆོད་པ་རྒྱ་ཆེན་པོ་བཤམས་ཡ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་རྗེ་རིན་པོ་ཆེ་གི་སྲས་ཀྱི་ཐུ་བོ་ཚོ་ལ་ཡ་ད་མཐའ་མའི་ཞལ་ཆེམས་འདི་འདྲའི་གནང་བྱས་བྱས་ནས། ཨ་ནི་ཞལ་ཆེམས་རྒྱས་པ་གནང་མི་འདུག་ད་མང་ཆེ་བ་ངས་བཤད་ཡ་ཚང་མ་ཁྱེད་རང་ཚོས་བཤད་ཚར་བ་ཡིན། ཨ་ནི་མཐའ་མ་དེ་བཀའ་ག་རེ་གནང་བཞག་ཟེར་ན། ཁྱེད་རང་ཚོས་ད་ཅིག་སེམས་ལ་བཞག་དགོས་ཡ་ཅིག་དེ་བྱང་ཆུབ་སེམས་སྒོམ་ཤོག་ཟེར་བྱས་ནས། འདི་ད་གསུངས་གནང་ཤག་མཐའ་མའི་འདི་བྱས་བྱས་ནས། འོ་འདི་ཡིན་དུས་ད་འདི་24་ལ་བྱས། འདི་ནས་25་ཡི་གི་ད་ཞོགས་ཀས་ཅིག་སྔ་ཐོག་དེ་ལ་ཡ་ད་ཅིག་པའི་གོང་མ་ཞལ་འདོན་གཤེགས་གསོལ་བསྟན་པ་བྱས་བྱས་ནས། ད་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་ད་དུས་ཆེན་འདི་འདྲ་ཅིག་འཁེལ་ཏེ། ལགས་སེ། ད་དད་ལྡན་པ་རྣམ་པ་ཚོ་གི་ངོས་ནས་ཨ་ནི་སྐབས་དེ་དུས་ད་དུས་ཚིགས་ཁྱད་པར་ཅན་འདི་འདྲ་ཅིག་ལ་ཡ་ད་རྣམ་དཀར་དགེ་བའི་ལས་ལ་ཡ་འཇུག་ཡས་ཀྱི་ཡང་ཅིག་ཀུན་སློང་བཅོས་ཐབས་དང་འདི་འདྲའི་འདྲ་བོ་ཅིག་ལམ་སྟོན་འདྲ་བོ་ཞིག་ག་འདྲ་ཡིན་ན། ལགས་རེད། ད་གཙོ་བོ་ང་རང་ཚོའི་དགེ་བ་ཟེར་ཡ་དེ་ད་རྩ་བའི་དུས་རྒྱུན་དུ་ང་རང་ཚོས་དགེ་བ་བྱེད་ཡ་ཅིག་དུས་ཚོད་ནམ་ལྕོགས་ལ། ནམ་ཁོམ་ལ་ཡ་ད་དགེ་བ་བྱེད་ཡ་ཅིག་མ་གཏོགས་ཡང་དགེ་བ་བྱེད་ཡ་དུས་ཚོད་འདི་ཡིན་ཟེར་ཡ་དེ་ཟུར་བཅད་ཀྱི་དགོས་ཡ་མེད་པ་རེད་ཅིག་རེད། ད་ལྷག་པར་དུ་ཡང་ད་ཅིག་བླ་མ་སྐྱེས་ཆེན་དམ་པའི་གི་འཁྲུངས་ཚེས་རེད། བླ་མ་སྐྱེས་ཆེན་དམ་པ་འདི་འདྲའི་གི་དགོངས་པ་རྫོགས་པའི་དགོངས་རྫོགས་མཆོད་འབུལ་རེད། དེ་ལ་སོགས་པ་ཨ་ནི་འདི་འདྲའི་ལ་ཡ་ད་དགེ་བ་དམིགས་བསལ་བསྒྲུབས་པ་ཡིན་ན་དགེ་བ་དེ་ཅིག་འགྱུར་ཆེན་པོ་ཅིག་ཡོད་པ་ཅིག་འདི་བྱས་བྱས་ནས། དེ་ཡིན་དུས་འདི་འདྲའི་སྐབས་ལ་ཡང་ང་ཚོ་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་དགེ་བ་དེ་ཅིག་འབུམ་འགྱུར་དུ་འགྲོ་ཡ་དང་། སྡིག་པ་གང་དང་གང་བསགས་པ་ཡིན་ན་ཡང་སྡིག་པ་དེ་ཡང་འབུམ་འགྱུར་དུ་འགྲོ་ཡ། དེ་ཡིན་དུས་ཙང་འདི་འདྲའི་སྐབས་ལ་ཡང་དམིགས་བསལ་གྱི་ང་ཚོ་ད་ལྟ་ཅིག་དགེ་སྡིག་སྤང་བླང་དེ་གའི་དེ་ཨ་ནི་ཅིག་དམིགས་བསལ་གྱི་གནང་དགོས་ཡ་ཅིག་དང་། ཨ་ནི་གཙོ་བོ་འགྲོ་བ་དེ་ད་འདི་འདྲའི་གི་ད་དུས་ཆེན་སྐབས་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་རྣམ་ཐར་དེ་གའི་དེ་ཡག་པོ་ཤེས་པ་བྱས། འདིའི་ཐོག་ནས་ད་སོ་སོ་གང་ཐུབ་ཐུབ་ཀྱིས་འདི་འདྲའི་གི་ད་ཉམས་ལེན་ལ་ཡ་ཅིག་པའི་ཁྱད་དུ་ཡ་ཅིག་ད་འདི་བྱུང་པ་ཡིན་ན་ཨ་ནི་ཅིག་རྗེས་དྲན་ད་ཞུས་པའི་དོན་དག་ངོ་མ་དེ་ཚང་ཐུབ་རོགས། ཡང་སྐབས་རེ་ང་ཚོས་ཅིག་འདི་འདྲའི་གི་དུས་ཆེན་འཁེལ་ཡོང་དུས་ཙང་ད་དེ་རིང་གུང་སེང་རེད་ཟེར་བྱས་ནས་ཡང་ཅིག་ནམ་རྒྱུན་དགེ་བ་བྱེད་ཡ་དེ་ཚོ་ཅིག་ལྷོད་ཡངས་ཤོར་འགྲོ་ཡ་གི་སྐབས་རེ་གནས་སྟངས་འདི་འདྲ་ཆགས་ཡོང་དུས། འོ་དེ་ཡིན་དུས་ད་དེ་ཚོ་དེ་འདྲའི་དུས་ཚོད་ལ་ཡང་ང་ཚོ་དམིགས་བསལ་གྱི་ཅིག་པའི་འདི་བྱས་བྱས། ཡང་སྐབས་རེ་ཡང་ང་ཚོ་དུས་ཆེན་ཁྱད་པར་ཅན་འདི་འདྲའི་སླེབས་ཡོང་དུས་ཙང་འདིའི་དུས་ཚོད་དེ་གོ་སྐབས་ཟིན་ནས་ཡང་ང་ཚོ་དམིགས་བསལ་གྱི་འདི་ནས་བཟུང་སྟེ་ངས་ཡང་ཅིག་མི་ཚེ་པའི་དོན་དང་ལྡན་པ་ཡོང་ཡ་ཅིག་དང་དགེ་བ་ཡིན་ན་མང་དུ་འགྲོ་བའི་འགོ་བཙུགས་ཡ་དང་ཡང་ཁས་ལེན་དམ་བཅའ་བྱེད་ཡ་འདི་འདྲའི་ཡོད་རེད། དེ་ཚོ་ལྟ་ན་གལ་ཆེན་པོ་ཡིན། ད་མཐའ་མ་དེ་ད་རྗེ་རིན་པོ་ཆེ་གི་ད་ལྟ་མཐའ་མའི་ཞལ་ཆེམས་དེ་ལ་བྱང་ཆུབ་སེམས་སྒོམ་ཤོག་གསུང་ཡ་འདི་ཡིན་དུས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའང་ཉམས་བཞེས་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ལ་སོགས་པ་དང་བྱམས་པ་སྙིང་རྗེ་འདི་གའི་ཆགས་ཡོད་དུས་ང་རང་ཚོའི་ད་རྗེ་རིན་པོ་ཆེའི་རྗེས་འཇུག་ཡིན་ན་འདྲ། རྒྱལ་བ་རིན་པོ་ཆེའི་རྗེས་འཇུག་ཡིན་ན་འདྲ། སྟོན་པའི་རྗེས་འཇུག་ཡིན་ན་ད་ཆོས་ཀྱི་སྙིང་པོ་འདི་གའི་ད་ང་ཚོས་ཤེས་པ་བྱས་ནས་ཉམས་ལེན་བྱས་ཏེ་ད་གལ་ཆེ་ཤོས་ཡིན་དུས་རྗེས་དྲན་ཞུས་པ་དང་མཉམ་དུ་ད་འདི་གའི་དེ་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། ལགས་སེ། དེ་ནས་ད་སང་ཉིན་ད་ལྟ་གོང་ས་མཆོད་འབུལ་སྨོན་ལམ་ཐོག་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་དབུ་བཞུགས་གནང་གི་ཡོད་རེད་བ་ལ། དེ་ཡིན་དུས་ཨ་ནི་སྐབས་དེ་དུས་ཨ་ནི་མཛད་འཆར་ག་འདྲ་ཆགས་བསྡད་ཀྱི་ཡོད་ན། ཨ་ནི་ད་ལྟ་གཟེངས་རྟགས་ཕུལ་ཡས་ཀྱི་དེ་ལགས་རེད། ངོ་སྤྲོད། ལགས་རེད། ད་སང་ཉིན་ད་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་ཆེན་པོའི་ཆོས་ད་ལྟ་གླིང་ལ་ཡང་ད་གཙོ་བོ་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ལྟ་རྗེ་རིན་པོ་ཆེའི་དགོངས་རྫོགས་ཀྱི་ལྔ་མཆོད་ཆེན་མོའི་དགའ་ལྡན་ལྔ་མཆོད་ཆེན་མོའི་གི་ཚོགས་མགོན་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ད་དགེ་ལུགས་ཆོས་བརྒྱུད་འཛིན་པ་སྤྱིའི་ཐོག་ནས་གསལ་འདོན་ཞུས་ཡོད་རེད། ཨ་ནི་ཚོགས་མགོན་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡ་དང་། ཨ་ནི་དེའི་སྐབས་ལ་ཡང་ད་གཙོ་བོ་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་མཆོད་འབུལ་གྱི་གསོལ་ཚོགས་འབུལ་ཡ་ལ་སོགས་པ་མཛད་རིམ་ཁག་ཅིག་ཡོད་རེད། དེ་དང་ཆབས་ཅིག་ད་གཙོ་བོ་འགྲོ་དེ་ད་ལྟ་དགེ་ལྡན་སྤྱི་ལས་ཁང་ནས་ཨ་ནི་ཅིག་དགེ་བཤེས་ལྷ་རམས་པའི་གཟེངས་རྟགས་ཨ་ནི་གསར་སྐྲུན་ཞུ་ཡ་དང་གོ་སྒྲིག་ཞུ་ཡ་འདུག་སེ་གནང་བྱས། ཨ་ནི་ད་སང་ཉིན་ལྔ་མཆོད་ཆེན་མོའི་གི་གསོལ་ཚོགས་ཀྱི་ཚོགས་མགོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བཀའ་དྲིན་བསྐྱངས་ཡོད་པ་ཡིན་དུས། འདིའི་ཐོག་ལ་ཡང་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་སྤྱིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དགེ་བཤེས་ལྷ་རམས་པའི་གཟེངས་རྟགས་གུས་འབུལ་ཞུ་ཡ་ཞིག་ཐུགས་གཏན་འཁེལ་ཏེ་གནང་། ལགས་སེ། ཨ་ནི་ད་ལྟ་དགེ་ལྡན་སྤྱི་ལས་ཁང་དང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གསུངས་རོགས་ལ། ལགས་རེད། དེ་གི་ཅིག་ངོ་སྤྲོད་ཅིག་ཞུ། ལགས་རེད། ད་དགེ་ལྡན་སྤྱི་ལས་ཁང་དེ་སྤྱི་ལས་ཁང་གི་ཚོགས་ཆེན་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་སྐོང་ཚོགས་གནང་། དེ་དུས་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དབུ་བཞུགས་ཐོག་ལ་ཡ་གདན་ས་གྲྭ་ཚང་ཁག་གི་མཁན་གདན་ཞུས་དང་ཨ་ནི་བླ་ཆེན་མང་པོ་ཅིག་སྐོང་ཚོགས་གནང་བྱས། འདི་འདྲའི་ཐོག་ནས་ད་ལྟ་དགེ་ལྡན་སྤྱི་ལས་ཁང་གི་ད་འཛིན་སྐྱོང་གི་ ཚོགས་ཆེན་ཐེངས་དང་པོ་འདི་ཚོགས། ཨ་ནི་འདི་ནས་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཀྱི་ད་དོ་དམ་ལས་ཁུངས་དགེ་ལྡན་ལུགས་བཟང་གཙུག་ལག་ཁང་བྱས་བྱས་ནས་མཚན་གསོལ་གནང་ཡ་དེ་སྐབས་དེ་དུས་འདུག་མཚན་གསོལ་གནང་བྱས། ཨ་ནི་འདི་ནས་མར་རིམ་པས་དབུ་འཛུགས་གནང་བ་ཅིག་ཆགས་བསྡད་ཤག་འདི་བྱས་བྱས་ནས་ད་ལྟ་དགེ་ལྡན་ལུགས་བཟང་གཙུག་ལག་ཁང་ཟེར་ད་ནམ་རྒྱུན་དགེ་ལུགས་རྒྱུགས་སྤྲོད་ཀྱི་ལས་ཁུངས་དེ་དགེ་ལྡན་སྤྱི་ལས་ཁང་ལ་ཡོད་རེད། ཨ་ནི་འདི་ཡི་མཚན་དེ་སྐབས་དེ་དུས་མཚན་བྱང་གསོལ་རས་གནང་བ་དེ་ད་ལྟ་གཙོ་བོ་འགྲོ་བ་དེ་ཨ་ནི་དགེ་ལྡན་ལུགས་བཟང་གཙུག་ལག་ཁང་བྱས་བྱས་ནས་འདུག་ཟེར་རེད། འདི་ཡིན་དུས་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་ཐོག་ནས་ད་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འབུལ་ཞུས་ཡོད་རེད། འདི་1974ལོ་ལ་རེད། དེ་གཟེངས་རྟགས་དེ་ཕྱག་འཁྱེར་དེ་གུས་འབུལ་ཞུས་ནས་ད་ལོ་51འཁོར་གྱི་ཡོད་རེད། དེ་ནས་གཉིས་པ་དེ་1975ལོ་ལ་ཡ། ཨ་ནི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་དེ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དང་། ད་ག་ནང་བཞིན་གྱི་བོད་རང་ནས་དགེ་བཤེས་ལྷ་རམས་པའི་དམ་འཇོག་གནང་ཟིན་པའི་ཨ་ནི་དགེ་བཤེས་རྣམ་པ་དགེ་བཤེས་ཚོ་རེད། ད་59ལོ་ལ་ཡ་རྒྱ་གར་ལ་བཙན་བྱོལ་ཕེབས་ནས་དེ་ནས་69འི་བར་དུ་སྦག་ས་ལ་ཡ་སྨོན་ལམ་ཚོགས་ཡ་ལ་སོགས་པ་དང་། ཨ་ནི་ད་སྨོན་ལམ་ཚོགས་ཡ་དེ་61ལོ་ནས་ཚོགས་བཞག་འདི་ནས་ད་ཚོགས་པའི་སྐབས་ལ་སྨོན་ལམ་དགེ་བཤེས་དམ་འཇོག་ཟིན་པ་ཚོ་ལ་ཡ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་ཡ་དེ་འདུག་སེ་གནང་བཞག་འདི་ནས་ད་དེའི་ལོ་དེ་ལ་ཡ་1975ལོ་ལ་ད་ད་ལྟ་ག་རེ་ཟེར་དགོས་རེད། དགེ་ལུགས་རྒྱུགས་སྤྲོད་ཆེན་མོ་དབུ་འཛུགས་གནང་བྱས་ད་འདི་ལོ་50ཐམ་པ་འཁོར་དགོས་རེད། བྱས་ཙང་འདི་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་ཐོག་མ་ཕུལ་ནས་ལོ་51དང་། དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐོག་མ་དབུ་འཛུགས་གནང་ནས་ལོ་50འཁོར་བ་དང་། ད་ལོ་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགུ་སྟོན་ད་བྱམས་བརྩེའི་ལོ་དུས་ཚིགས་ཁྱད་པར་ཅན་འཁེལ་ཡོད་དུས་ད་ང་ཚོ་གཟེངས་རྟགས་འབུལ་ཡ་འགྲོ་བ་དེ་གཙོ་བོ་དུས་ཚོད་དེ་ཡང་དེ་འདྲ་ཞིག་ཐོག་ལ་ཡང་གུས་འབུལ་ཞུ་ཡ་ཡོད་དེ་སང་ཉིན་གྲ་སྒྲིག་འདུག་སེ་ཡོད་རེད་ལགས། ལགས་སེ། ཨ་ནི་ངས་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། དེ་མིན་གྱི་གནད་དོན་གཞན་པ་གསུང་ཡ་ཡོད་ན། ད་དཔེ་ཅིག་ཞུ་མེད། ལགས་སེ། ལགས་སེ། དེ་རིང་ང་ཚོ་བཅར་འདྲི་ལས་རིམ་ཐོག་ཕེབས་བྱས་ད་ལྟ་དགའ་ལྡན་ལྔ་མཆོད་ཀྱི་ངོ་སྤྲོད་མདོར་བསྡུས་རེད། ད་ག་ནང་བཞིན་གྱི་སང་ཉིན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་རྫོགས་མཆོད་འབུལ་ཐོག་ལ་ཡ་དབུ་བཞུགས་མཛད་ཡ་དང་ཨ་ནི་མཛད་འཆར་ག་རེ་ཡིན་མིན་དེ་གི་ཐོག་ལ་ཡ་གླེང་མོལ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཡིན་ན་གཅིག་ཞུས་པ་ཡིན་ན། ཨ་ནི་ད་སང་ཉིན་ད་ལྟ་དགའ་ལྡན་ལྔ་མཆོད་དེ་ཡང་དུས་ཚོད་ཕལ་ཆེར་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཙོ་བོ་འགྲོ་དེ་ག་རེ་ཟེར་ན། ད་ལྟ་དགའ་ལྡན་ལྔ་མཆོད་ཀྱི་ཅིག་དེའི་སྲུང་བརྩི་ཞུ་ཡ་གི་ད་ལྟ་དུས་ཚོད་འདི་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་བཀའ་དྲིན་བསྐྱངས་བསྡད་པ་རེད་བ། ད་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་འདིར་དམིགས་བསལ་གྱི་ཅིག་དཔེ་རྩ་ཆེན་པོ་ཅིག་བརྩིས་གནང་ཅིག་དང་། ཨ་ནི་དེ་སྔ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔེར་ན་ང་ཚོ་དགའ་ལྡན་ལ་ཡ་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་སྲུང་བརྩི་ཞུ་བའི་སྐབས་ལ་ཨ་ནི་ཚོགས་མགོན་ལ་ཐེངས་ཁ་ཤས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་བསྐྱངས་པ་ཙམ་དུ་མ་ཟད་པའི་ཚོགས་ལ་ཡ་ཚོགས་གཞུང་རང་ལ་དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་འདོན་བྱས། དྲང་ངེས་ལེགས་བཤད་སྙིང་པོ་ཆ་ཚང་གསུང་ཡ་ལ་ཡ་ཆུ་ཚོད་3 4འགོར་གྱི་རེད། དེ་འདྲའི་དུས་ཚོད་རིང་པོ་བཞུགས་བྱས་བྱས་ནས་དཔེ་གྲྭ་མང་མཉམ་ཐོག་ལ་ཡ་དྲང་ངེས་ལེགས་བཤད་སྙིང་པོ་གསུང་ཡ་འདི་འདྲའི་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ད་ད་ལྟའི་སྐབས་ལ་ཡ་ད་རྗེ་རིན་པོ་ཆེ་གི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་དངོས་གནས་ཅིག་ད་སྟོན་པའི་སྐུ་ཚབ་ཟེར་ན་རྗེ་རིན་པོ་ཆེའི་སྐུ་ཚབ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། འདི་འདྲའི་གི་ད་བླ་མ་ཁྱད་པར་ཅན་ཅིག་ང་རང་ཚོ་འདི་ཅིག་གདན་ས་དགའ་ལྡན་དང་འབྲས་སྤུངས་དེ་གཞིས་ཆགས་འདིའི་ནང་ཨ་ནི་ཅིག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་ལ་ཡ་ད་དགའ་ལྡན་ལྔ་མཆོད་ཀྱི་ཅིག་དུས་ཆེན་སྲུང་བརྩི་ཞུ་ཡ་དེ་ཡང་དམིགས་བསལ་ཅིག་ཆགས་བསྡད་ཡོད་དུས་འདི་ཡང་ཚང་མས་ཀྱི་ཅིག་དཔེ་འདི་གནད་འགག་དེ་ཤེས་པ་བྱས་ཤིག་ར་དེ་ཤེས་ན། ལགས་སོ། ཐུགས་རྗེ་གནང་།